གི་དེང་རབས་ཀྱི་འཚོ་བ་མཚོན་ཐུབ་ནོ་གློག་བརྙན་ཟིག་ལས་རྒྱུ་དེ་ང་རང་གི་ཐོག་མར་གི་བསམ་ཚུལ་རེད། དེ་སོ་སོ་གི་དཔུང་པ་ནང་ལ་ལས་ཀ་མཁས་པ་ཞིག་སླེབས་དགོས། དེ་འདྲ་མ་རེད། དེ་འདྲ་མ་ན་ངས་འཁྲབ་ཤེས་ས་མ་རེད་ཟེར་ལེ། 是啊，因为我喜欢，反而我觉得那些经历丰富了我。 གཟིགས་མི་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོས་མུ་མཐུད་ནས་གངས་ལྗོངས་བརྙན་རིས་ཞེས་པའི་མུ་འབྲེལ་ལེ་ཚན་གཏོང་རྒྱུ་ཡིན། དེ་རིང་ང་ཚོ་ཡི་སྐུ་མགྲོན་ནི་བོད་ཀྱི་ན་གཞོན་འཁྲབ་ཁྲིད་པ་ལྷག་པ་རྒྱལ་ལགས་རེད། ཁྱེད་རང་ཕེབས་པར་དགའ་བསུ་ཞུ། དགེ་རྒན་བདེ་མོ། བདེ་མོ། ཚང་མ་བདེ་མོ། ལྷག་པ་རྒྱལ་ལགས། དེ་ན་ད་ལོ་ཡིན་ན་ཁྱེད་རང་ལ་ཆ་བཞག་ནས་བཤད་ན་བྲེལ་བས་ཁེངས་པའི་གི་ལོ་ཞིག་རེད་ཡ། རེད། ད་དོ་ཚིགས་མཚོན་གྱི་ན་ཡང་གློག་བརྙན་གསར་བ་ཟིག་གི་འགོ་བརྩམས་མི་ད་སྔར་གི་གློག་བརྙན་དང་པོ་མོ་འདི་འགོ་བརྩམས་དུ་གི་ད་དོ་ཚིགས་བྲེལ་བ་ང་རང་ཚོ་ཡི་ཟིག་བྱེད་རྒྱུ་ཆེ་གང་། 哎，对一下你们台词。第一镜在这边。 ལྷག་པ་རྒྱལ་ནི་ད་ལོ་ལོ་29ཡིན་ལ། པེ་ཅིན་གློག་བརྙན་སློབ་ཆེན་གྱི་འཁྲབ་ཁྲིད་སྡེ་ཁག་ནས་མཐར་ཕྱིན་མ་ཐག་རེད། སློབ་མཐར་ཕྱིན་རྗེས། ཁོང་གིས་འཁྲབ་ཁྲིད་བྱས་པའི་བརྩམས་ཆོས་ཐོག་མ་ནི། བརྙན་ལེན་ཐད་ནས་དཀའ་ལས་ཅུང་ཆེ་བའི་བྱིས་པའི་སྐོར་གྱི་གློག་བརྙན་བརྩམས་ཆོས་ཤིག་ཡིན་ལ། དེའི་མིང་ལ་དབང་གྲགས་ཀྱི་ཆུ་ལྷམ་ཟེར། དེ་བཞིན་དུ་འདི་འདྲ་གི་ད་ཕྲུ་གུ་གི་རྒྱུ་ཆ་ཡིན་པའི་གི་གློག་བརྙན་ཞིག་གདམ་ག་རྒྱག་རྒྱུ་གི་རྒྱུ་མཚན་ལ་འདི་ཅི། ད་གཙོ་བོ་ང་འགྲོ་གློག་བརྙན་ཁིར་གེ་འདི་བརྩམས་སྒྲུང་ཟིག་ནས་སི་ར་བསྒྱུར་ནི་རེད་མོ། དགེ་རྒན་ཚེ་རིང་དོན་གྲུབ་གི་དབང་གྲགས་ཀྱི་ཆུ་ལྷམ་ཟེར་གོ་ནོ་བརྩམས་སྒྲུང་དེ་ནས་སི་ར་བསྒྱུར་ནི་རེད། ཐོག་མར་ད་བྱིས་པའི་གི་གཏམ་རྒྱུད་གི་འདི་མོ་ཟིག་འདེམས་དགོས་ནོ་གཙོ་བོ་ང་འགྲོ་ཐོག་མར་འདི་འཁྲབ་གཞུང་འདི་བརྩམས་སྒྲུང་འདི་གི་ད་རང་གི་ཅི་ཟེར་གོ་འདྲ་ཞིག་གི་ད་རང་གི་སེམས་འགུལ་ང་འགྲོ་ཐེབས་གི་ཞིག་ནང་གི་ད་གཏམ་རྒྱུད་མང་ང་ཟིག་གི་རང་གི་ཅིག་སེམས་ནས་ཚོར་བ་ཅིག་བྱིན་ཐ་དག་གི་ད་དུ་ཐ་ར་ཐབས་ཀིར་ཀ་གི་བརྒྱུད་ནོ་གཙོ་བོ་དུམ་ཟེར་བྱུང་། ཡང་ན་གཞོན་འཁྲབ་ཁྲིད་པ་ཟ་མཚོན་ན་འདི་བྱིས་པ་གི་གཏམ་རྒྱུད་ཅན་གོ་ད་འདི་དཔེ་འཇོག་རྒྱུ་ན་རི་དྭགས་ར་དེ་རིགས་ཀྱི་གཏམ་རྒྱུད་ཟེར་རྒྱུ་ང་ར་འདུམ་འདི་ཞིག་གི་ཅིག་དཀའ་མོ་འདི་འཁྲབ་ཁྲིད་ན་ཞིག་དཀའ་མོ་རེད་ལ། ཡིན་ན་ར་ཡང་ད་ཐེངས་འདི་ལ་སྐབས་དུ་ནི་ད་གཞུང་གི་འདི་བརྩམས་སྒྲུང་ནས་སི་ར་བརྒྱུད་ནོ་འདི་དུམ་འཕྲོ་ད་འདི་གང་མོ་ཟིག་ཨ་གི་སོང་ན་ད་རུང་། དབང་གྲགས་ཀྱི་ཆུ་ལྷམ་ཞེས་པ་ནི་པད་མ་ཚེ་བརྟན་གྱིས་གཟུགས་རྟོག་པའི་འགན་འཁུར་བ་དང་། གློག་བརྙན་ཐར་ལོ་དང་ཟླ་བ་བརྒྱད་པ་ཞེས་པའི་བརྙན་ལེན་པ་ལུས་ཟུངས་ཡེ་ཡིས་བརྙན་བླངས་པ་རེད། ཐོག་མའི་གྲ་སྒྲིག་ནས་དངོས་སུ་འགོ་བརྩམས་པའི་བར་དུ་ད་ལྟ་ལོ་ངོ་གཉིས་འགོར་ཡོད། གློག་བརྙན་འདིའི་ནང་དུ་བྱིས་པ་ཆུང་ཆུང་དབང་གྲགས་ཀྱིས་རང་ཉིད་ལ་ཆུ་ལྷམ་ཞིག་ཡོད་འདུག་མོད། ཡིན་ན་ཡང་རེ་སྒུག་བྱས་པའི་ཆུ་ལྷམ་ཞིག་ཡོད་རྗེས་ཆར་ཐིགས་གཅིག་ཀྱང་མ་བབས་པ། ཁོས་དེ་ནས་བཟུང་ཆར་པ་ཆེན་པོ་ཞིག་འབབ་པར་རེ་སྒུག་བྱས་པའི་གཏམ་རྒྱུད་བརྗོད་ཡོད། གོ་རིམ་འདིའི་ཁྲོད་ནས་དགའ་སྐྱོ་འདྲེས་མའི་དགོད་བྲོའི་གཏམ་རྒྱུད་ཞིག་བཞེངས་སྐྲུན་བྱས་ཡོད། གློག་བརྙན་ཁྲོད་ཀྱི་མི་སྣའི་སྣང་བརྙན་གསར་བཞེངས་བྱས་པ་ཧ་ཅང་གསོན་ཉམས་ལྡན་པ་དང་། དགོད་བྲོ་བའི་གཏམ་རྒྱུད་དེ་ལས། བོད་ཁུལ་གྱི་གྲོང་གསེབ་ཀྱི་རྣམ་པ་དངོས་དང་བོད་ཁུལ་མི་སེར་གྱི་བབ་ཆགས་པའི་འཚོ་བ་མཚོན་པར་བྱས་ཡོད་པ་མ་ཟད། དྭངས་གཙང་ལྷད་མེད་ཀྱི་བྱིས་པའི་སེམས་ཁོང་གི་འཇིག་རྟེན་ཀྱང་མཚོན་པར་བྱས་ཡོད། བྱིས་པའི་འཇིག་རྟེན་ཚུར་སྣང་བྱེད་པའི་དུས་མཚུངས་སུ། བྱིས་པས་ཆར་པ་འབབ་པར་རེ་སྒུག་དང་ཞིང་ལས་བར་གྱི་འགལ་ཟླ་དེ་ཡང་མངོན་པར་མཚོན་ཡོད་ལ། ན་གཞོན་དང་བྱིས་པ་གཉིས་ཀྱི་འཇིག་རྟེན་ལྟ་བའི་མི་འདྲ་སའང་ལྷུག་པོར་བརྗོད་ཡོད། ད་ང་ཚོ་གློག་བརྙན་འདི་ལ་བལྟས་པའི་དུས་སུ་ད་གློག་བརྙན་ཕབ་ས་གི་ཁོར་ཡུག་དེ་དངོས་གནས་ད་གནའ་སྔ་མོ་གི་ད་ང་རང་ཚོ་ཆ་རྒྱུས་ཡོད་མཁན་གི་འདི་ན་གི་གྲོང་སྡེ་ཞིག་རེད་འདུག་ས་ཆ་འདི་ག་ན་རེད། ས་ཆ་འདི་ད་མཚོ་སྔོན་གི་དཔའ་ལུང་གི་ཐར་རྒྱ་སྡེ་བ་ཟེར་གོ་ནོ་དེ་རེད། ད་ཐོག་མར་འདིའི་གློག་བརྙན་གི་ད་ཕབ་སྐྲུན་གི་ཡུལ་ང་འགྲོ་འདི་འདེམས་དགོས་རིགས་ཚ་ཚོ་ད་ང་ར་འདིའི་བརྙན་ལེན་པ་ལུས་ཟུངས་ཡེ་འདི་ར་ང་གཉིས་ཀ་དེ་ད་ས་ཆ་གང་མང་སོང་བ། ད་འདི་ས་ཆ་གང་མང་མཚོ་སྔོན་གི་ཐད་ཀ་ཐག་ཉེ་གི་གྲོང་སྡེ་ད་དུ་མོ་དེ་གང་མང་ད་མགོ་ལོག་ར་གར་ག་ནར་སོང་བ། མཚོ་སྔོན་གི་གང་སོང་སོང་རུང་ར་དེ་ན་ད་བར་གི་བཟོ་གྲོང་སྡེ་དེ་ཚང་མ་ཅིག་དུས་རབས་གསར་བ་གི་འདི་ཤུགས་རྐྱེན་ཧ་ཅང་ཐེབས་ཡོད་གི། དེ་དང་ད་ཅིག་དང་མ་གི་གློག་བརྙན་གི་ནང་དོན་དང་མཐུན་ནོ་གི་དུ་མོ་གྲོང་སྡེ་ཟིག་ད་ཅིག་ཡག་པོ་ཟིག་ད་མ་རྙེད་ཐལ་ཡ། གཞུག་ནས་ད་འདི་ཐར་རྒྱ་འདི་སོང་ད་ཐར་རྒྱ་གི་ད་གི་གྲོང་སྡེ་འདི་ཞིག་ཆ་ཆེ་ཡོད་ནི་དུ་འཕྲོ་འདི་ ལོ་ངོ་ར་མང་འགོར་ད་ནི་ལོ་ངོ་300་གི་རིང་གི་ལོ་རྒྱུས་ཡོད་དེ་མོ་བཤད་གོ། ཅེས་ད་གྲོང་སྡེ་འདི་འདྲ་ཞིག་བཙལ་དགོས་ན་ཡང་ལས་སླ་མོ་ཟིག་ཡིན་རྒྱུ་མ་རེད། རེད། ད་མང་ང་འདི་མ་ཞིག་གི་ཡར་མར་སོང་བལྟས། ད་གཞུང་གི་འདི་ས་ཆ་འདི་ནས་ཕབ་སྐྲུན་ཡིན་ན། དཀའ་ཁག་འགྲོ་ཆེ་གི་ར། ད་འདུག་ས་མེད། དཔེ་འཇོག་རྒྱུ་ན་ད་ཟ་མ་ཟ་ས་དཔེ་འཇོག་རྒྱུ་ན་དེའི་སྐོར་དེ་ར་ཞིག་གི་ད་མེད་ལ་རང་གི་ཟ་མ་བརྐོས་ཡི་རང་གི་ཞིག་གི་འདུག་ས་དེ་ནས་བཙལ་ཡི་དེ་གི་དགོས་གི་ར། ཡིན་ན་ར་ཡང་གཏམ་རྒྱུད་ལ་འདང་རྒྱག་ཡི་གློག་བརྙན་ལ་འདང་རྒྱག་ཡི་ད་ཞིག་གི་ས་ཆ་འདི་ནས་ཤི་རི་ད་བཏང་ནི་རེད། རེད་རེད། ངས་ཅིག་གི་ད་ནི། ང་ཚོ་དོན་དག་བྱེད་དགོས་ནི། དོན་དག་ཅི་ལ། ཅག་ག་སུ་ད་ནང་གི་ཁོ་མི་འཇུག་རྒྱུ་གོ་བ་ཡོད། ཡང་ན་པའི་ཅི་རེད། ཅི་དེ་ར་ཁོ་ར་ནས་མེད་དེ་ཁུ་མེད་ཀི་མོ། ཨ་ཀི་ཉ་ཤ་འཇུ་རེད། སྐད་དེ་ཆོ་གོ་བ་ན་ངས་ཤིག་གི་བ་ཤོ་དེ། རེད། ངས་ཨ་ནེ་གི་སོང་བ་བྱ། ངོ་མ་ལ་ཡི། ངོ་མ། ངས་ཨ་ནེ་རག་ན་ཤིང་གི་ར་ཏྲི་ཟོ་ལ་དེ་མེད་དང་ན་ཁོ་ཐུ་སོ་ཁོ་ཐུག་ནི་མ་རེད། བདག་གི་ཆོས་འབྱོར་བས་དང་འདྲི། ཡ། ངས་ཨ་ནེ་ལགས་ཀྱི་ཤིང་གི་ར་ཏྲི་ལང་ད་ན་ཆུ་གི་ཤ་ཁི་བོ་ང་དེ་གོ། ཡ། ད་ང་ཚོ་གློག་བརྙན་འདི་ལ་བལྟས་པའི་དུས་སུ་ཆེས་སྙིང་རྗེ་མོ་དང་སེམས་འགུལ་ཐེབས་ས་དེ་ད་ང་ཚོ་གི་མི་སྣ་གཙོ་བོ་འདི་གཉིས་རེད་འདུག་རེད། ང་ཚོ་གི་འབྲུག་ལྷ་རྡོ་རྗེ་དང་ལྷ་མོ་གཉིས། ལྷ་མོ། ཁོང་གཉིས་ད་ཁྱེད་རང་ཚོ་གི་ད་འདི་འདྲ་གི་འཁྲབ་སྟོན་པ་ཞིག་བཙལ་བའི་དུས་སུ་ཅི་འདྲ་ཞིག་བཙལ་ཡོད་རེད། ཨོ་ལེ། ད་འཁྲབ་སྟོན་པ་འདེམས་དགོས་རེད་ཚ་སོ་ར་ཞིག་གི་ད་ཞིག་མང་འདེམས་ནི་ས་ཆ་དེ་ཐོག་མར་ཧི་གི་སྐོར་ཚ་ཚོ་ད་ཁིར་གི་གཏམ་རྒྱུད་ཀྱི་ནང་དོན་རོང་ཕྱོགས་རེད་ལ། རེད། དེ་དང་ན་ཡང་ད་ང་ཆུ་དཔེ་འཇོག་རྒྱུ་ན་མཚོ་སྔོན་ག་ས་ས་མཚོན་རྒྱུ་ན་ར་ནང་གི་ཡང་རོང་ཕྱོགས་དང་འབྲོག་ཕྱོགས་མི་གཅིག་གི་ད་དེ་ཡང་ཁ་སྐད་ཡང་མི་གཅིག་ག་ད་དེ་ན་ཁ་སྐད་མི་གཅིག་དེ་ན་ཡང་བྱིས་པ་འདི་འདེམས་དགོས་རེད་ཚ་ཚོ་ར་ཞིག་གི་ད་ཡང་རོང་ཕྱོགས་ཀྱི་བྱིས་པ་འདེམས་དགོས་ག་རེད་རེད། དེ་ཚ་གི་ང་རུ་ཙི་གེ་ཟིག་གོ་ཁི་ཏི་གེ་བཏང་ལ་ད་ང་ཅི་ད་གི་གྲོང་སྡེ་འདི་འདེམས་ནོ་འདི་ཐ་ཀ་ཐག་ཉེ་གི་ད་སློབ་ཆུང་ཟིག་ཟིག་ཟིག་ད་ནང་སོང་ངས་མཐའ་མཇུག་ད་འདི་འབྲུག་ལྷ་རྡོ་རྗེ་དབང་གྲགས་འདི་ར་འདི་ལྷ་མོ་འདི་གཉིས་ཀ་འདི། མ་གཞི་ཁོ་རང་གཉིས་ཀྱི་འཚོ་བ་སྐྱེལ་ས་དེ་ཡང་རོང་ས་རེད། རེད། གཉིས་ཀའི་ས་ཆ་དེ་ར་རོང་ས་རེད། འབྲུག་ལྷ་རྡོ་རྗེ་ཁིར་གི་མཚོན་གྱི་ན་ར་ད་ད་རུང་ཡང་རོང་ཕྱོགས་ན་ད་འདུག་དུ་མོ་ཟིག་དེ་བཏང་ན་ཁིར་གི་ད་གཏམ་རྒྱུད་གི་ནང་ར་ཞིག་ཅིག་མཚམས་འདི་འདྲ་འདྲ་དུ་མོ་ཞིག་གི་གི་ད་དེ་ད་གཉིས་ཀ་འདེམས་བཏང་ཞིག་གི་ར་ད། ང་ཚོ་ལྟ་བུའི་དུས་སུ་ཁོང་གཉིས་ད་སྔོན་མ་ཆེད་ལས་ཀྱི་ད་འཁྲབ་སྟོན་པ་ཞིག་གི་འཁྲབ་སྟོན་དང་ཚུགས་པ་ཞིག་རེད་འདུག་ཨ། ཁོང་གཉིས་སྔོན་མ་ད་འདི་འདྲ་གི་འཁྲབ་སྟོན་འདྲ་བྱས་མྱོང་ལ་རེད། ཡོད་ནི་མ་རེད། སྔོན་ན་བྱུང་། ཐེངས་དང་པོ་རེད་ཨ། རེད། ཐོག་དང་པོ་རེད། དུམ་འཕྲོ་གློག་བརྙན་གི་ད་སྔོན་མ་གློག་བརྙན་གི་ད་འདུམ་འདི་བྱུང་འབྲེལ་འདྲིས་ར་ཡོང་ཡིན་ཡོང་རྒྱུ་མ་རེད། བྱུང་གི་ད་གློག་བརྙན་ཟིན་ནོ་ཆི་མོ་ཟིན་ན་བྱུང་ཤེས་རྒྱུ་མ་རེད། བྱུང་གི་རེད་དྲ་ར་ད་ཡང་འདེམས་འདེམས་གཞུག་ནས་ད་ང་ཆོས་གློག་བརྙན་ཕབ་སྐྲུན་མ་ཡེ་གོང་འགོ་མ་བརྩམས་གོང་སྔོན་ན་ས་ཆ་འདི་སོང་ངས་ད་འདི་འཁྲབ་ཚིག་སྦྱང་ངས། འཁྲབ་ཚིག་འདི་སྦྱང་ངས་དུམ་འཕྲོ་ད་ད་གཏམ་རྒྱུད་གི་ནང་དོན་ལ་སོགས་པ་ཡང་མྱི་གི་སེམས་གི་ཚོར་བ་ལ་སོགས་པ་གང་མང་ཟིག་ཞིག་གི་ལྷག་པར་དུ་ཞ་ཡི་གཉིས་ཀ་ཞིག་གི་ད་བྱ་ལས་གཉིས་ཀ་ད་ཐད་ཀར་གི་འདི་ནང་ང་ཟབ་ཞིག་ང་འགྲོ་ཡི་གི་ཞིག་གི་དེ་གི་ད་སྔོན་ན་ཞིག་གི་སྦྱོང་བ་འདྲ་གང་མང་ཡིན་དང་ཟིག་གི་ཙིག་ཟིག་མགྱོགས་པ་ང་འདྲ་རེད། ཐེངས་དང་པོ་ད་འདི་འདྲ་གི་ཕྲུ་གུ་གཉིས་ལ་འཁྲབ་ཁྲིད་བྱས་པའི་དུས་སུ་ཁྱེད་རང་ལ་དཀའ་སྣང་ཞིག་ཨེ་རེད། རེད། ད་མགོ་མ་མགོ་ཞིག་གི་ད་ཙི་གེ་ཟིག་ད་ཅིག་དཀའ་ཁག་འདྲ་ཡང་ཡོད་ནི་འདྲ་ཟིག་གོ་ནི། བྱིས་པ་འདི་འཁྲབ་ཁྲིད་ལས་སྐོར་ཚ་ཚོ། ད་འུ་ཚོ་མྱི་ཆེ་བཤད་ནི་འདྲ་འགྲོ་མ་རེད་མོ། རེད་རེད་རེད། རེད། ད་མྱི་ཆེ་ཡིན་ན་ཁྱོད་ངས་ད་དེ་རིང་འདི་ནས་འདི་ཕབ་སྐྲུན་ཡེད་གོ་གི། ད་འདི་འཁྲབ་ཁྲིད་གོ་གི་ཟེར་ཕྱི་ནང་སྐད་གི་དོན་དག་ལ་སོགས་པ་ཡང་ན་གང་མང་གང་མང་ཟིག་རང་གི་ཞིག་གི་དང་ལེན་འདྲ་འགྲོ་ཡིས། ད་དེ་ཅང་འཁྲབ་ཚིག་ཚང་མ་བློ་བཟུང་ངས། ད་ཞིག་གི་ཡི་གེ་ཐོན་དོན་ན་ཞིག་གི་ད་ད་ཐེངས་འདི་ཕབ་སྐྲུན་གོ་ཞིག་གི་ད་ཡོག་པ་ཡི་དེ་ག་ཟིག་ཡང་བྱིས་པ་ཡིན་ན་ཁིར་གི་ཡང་ཁིར་གི་སེམས་ཁུར་མ་བསྟུན་དགོས་རེད་ར་ཡོད་གི། ད་དཔེ་འཇོག་རྒྱུ་ན་ད་སོ་སོ་ལ་ད་ཕབ་སྐྲུན་རྣམ་པ་འདི་ལ་ཆི་ཟིག་རེད་ཟེར་ན་ད་ཁོ་ལྟོགས་ཟེར་རྒྱུ་ང་འདྲ། ཁོ་ཆད་གི་ཟེར་རྒྱུ་ང་འདྲ་ཡང་དུམ་ལྟར་གང་མང་གི། དུམ་ཕྲུག་ཕབ་སྐྲུན་གོ་ཡིན་ངེས་ནི་ཡིན་ར་བཞུགས་ས་ས་ནི་ད་ཞིག་གི་ཧྲ་ཐ། བཞུགས་ས་ས་ནི་ད་ཞིག་གི་གཉིས་ཀ་ར་ཞིག་གི་ད་དེ་ལོ་བི། དེ་ད་ཞིག་གི་ཧྲ་ཐ་ཞིག་གི་ལོ་ཡོད་གི་གཉིས་ཀ། གློག་བརྙན་གྱི་མཇུག་ཏུ་ཆར་པ་ཆེན་པོ་ཞིག་འབབ་ལ་ཉེ་དུས། དབང་གྲགས་དང་ལྷ་མོ་གཉིས་བྲེལ་བ་ཆེན་པོས་ཁྱིམ་དུ་རྒྱུགས། གློག་བརྙན་ཡང་འདི་ནས་མཇུག་སྒྲིལ་བ་རེད། དེས་ན་དོན་ངོ་མར་ཆར་པ་འབབ་ཡོད་མེད་དང་། དབང་གྲགས་ཀྱིས་ཆུ་ལྷམ་གྱོན་ཐུབ་ཡོད་མེད་ཀྱི་ཐད་ནས། ལྟད་མོ་བ་རྣམས་ལ་བསམ་གཞིག་གི་བར་སྟོང་ཆེན་པོ་ཞིག་བསྐྲུན་པ་རེད། ལྟད་མོ་བ་ཅིག་གི་ཆ་ནས་བཤད་ན་གློག་བརྙན་འདི་གི་མཇུག་འབྲས་དེ་དངོས་གནས་ང་རང་གི་བསམ་ཡུལ་ལས་འདས་པ་ཞིག་རེད་འདུག་མཇུག་འབྲས་དེ་གི་བཀོད་སྒྲིག་དེ་ཁྱེད་རང་འདང་ཅི་འདྲ་འདྲ་རྒྱག་ཡོད། གཞུང་གི་ད་གློག་བརྙན་གི་མཇུག་ག་མཚོན་སོང་ན། ད་ཁིར་གེ་ད་ཁྱེར་བཤད་གོ་ནོ་ཧི་གི་ནས་བསྒྱུར་ཟིག་ག་བརྩམས་སྒྲུང་ཟིག་ཟེར་བསྒྱུར། བརྩམས་སྒྲུང་གི་མཇུག་གི་མཚོན་གྱི་ན་བབ་བཏང་ནི་རེད་ཡ། ད་རྣམ་པ་ཡོད་རེད། འོ་རེད། ཞ་ཡི་གཉིས་ཀ་དེ་ཤིང་ནང་གི་མཇུག་གི་འཇོག་གི་ཚ་སུ་ད་གནམ་བ་གི་བ་ཡི་རྫ་ཆུ་ལི་བ་གི་དེ་གི་གོ་ནོ་དུམ་ཟིག་རེད་ཡ། རེད་དྲ་ར་ཡང་གན་གི་ད་གློག་བརྙན་དང་གློག་བརྙན་གི་རང་གྲངས་ཤིག་ནས་བཤད་ལས་སོང་ན་ད་འདི་གཞུང་གི་ད་གི་གཞུག་གི་འདི་ཙི་གེ་ཟིག་ད་ཡོག་པ་དཔེ་འཇོག་རྒྱུ་ན་ད་བབ་བཏང་ནས་མ་བབ་ནས་ས་བོ་བཤད་མེད་ཁ། འདི་ང་རང་གི་མཚོན་རྒྱུ་ན་འདི་གི་ཧ་གི་བཏང་ན་འདི་གི་གོ་ནོ་རྒྱུ་མཚན་གཙོ་བོ་ང་འགྲོ་ད་གཏམ་ཁོ་ན་རེ་རེ་གི་རང་གང་སེམས་ན་ད་དཔེ་འཇོག་རྒྱུ་ན་ད་འབབ་ན་འདོད་ན་འབབ་གི་བཞུགས་ན་ཆོག་གི། ད་འབབ་ན་མི་འདོད་ན་འབབ་གི་མ་བཞུགས་ན་ཆོག་གི། ད་བྱིས་པ་གཉིས་ཀ་མཚོན་རྒྱུ་ན་བབ་བཏང་ནི་རེད་ལ། ད་གཉིས་ཀ་ད་བབ་བཏང་ཐ་ཟིག་དེ་གི་བཞུགས་འཇོག་ནོ་ད་དུ་མོ་ཟིག་རེད་ལ། དེ་བཏང་ད་མ་ཁ་གཙོ་བོ་རང་རང་གི་སེམས་ནས་ཆི་མོ་ཟིག་ནས་དེ་རེད་ཡ། ད་ཁྱེད་རང་གི་གློག་བརྙན་འདི་ནང་ལ་ཁྱེད་རང་གི་ལྟ་ན་ནམ་བབ་ཡོད་རྒྱུ་རེད་དམ་བབ་མེད་རྒྱུ་རེད། ད་དེ་ད་བཤད་དཀའ་རྒྱུ་རེད་གོ། ད་ཕྲུ་གུ་ཞིག་ཐད་ནས་བཤད་ན་ད་ཕལ་ཆེར་བབ་ཡོད་རྒྱུ་རེད་བསམ་གྱི། ཡང་། ད་ཨོ་ལེ་ད་ཡང་མི་གཅིག་གི་ད་ཐང་གི་ཅུ་དེ་ཧ་གི་སོང་རེད། འཇར་མན་ན་སོང་རེད། གློག་བརྙན་བཏང་རེད་ཚ་ཚོ་སྐོར་འདྲ། དེ་རིང་ཨ་ར་བྱིས་པ་ར་ཀ་བྲིས་ན་ད་ཁྱེད་ཀྱིས་བལྟས་ན་བབ་བཏང་རྒྱུ་རེད་མ་བབ་རྒྱུ་རེད། བྱིས་པ་ར་ཀ་བྲིས་ན་མང་ཤོས་ཀྱི་བབ་བཏང་རྒྱུ་རེད་ཟེར་གོ་གི། ད་རེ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 ད། ཡང་ཉེ་ཆེ་ར་དུམ་དེ་མ་བབ་རྒྱུ་རེད་ར་ཟེར་གོ་གི། རེད་རེད། ཨ་ཕ་ང་ཆང་ཡོད། ཨ་ཅག་ལ་མོ་ང་ལ་ཆང་ཡོད། ཆུ་ཀླུང་དང་འབྲེལ་བའི་གཏམ་རྒྱུད་སྙན་མོ་ཅན། ང་གྲགས་ཀྱི་ཆང་ག་ན། ཁྱོད་འདི་ཚ་ད་ཀ་བོ། དབང་གྲགས་དེ་གནམ་ཨམ་བ་རི་གི་གོ་ནོ་ཁྱིམ་ཡོད་ན་འདོད་གོ་ནོ་ད་བྱིས་པ་གི་ལྷན་མ་གི་དྭངས་གཙང་གི་སེམས་ཁམས་དུ་བཤད་གོ་ག། འདི་ནས་བཟུང་གློག་བརྙན་གྱི་ལས་ལ་སྤྲོ་བས་འཇུག་པ་རེད། ཚོང་ལས་གློག་བརྙན་ཟེར་རྒྱུ་ང་འདྲ་མི་རིགས་གཞན་པ་གི་གློག་བརྙན་ལ་སོགས་པ། དེའི་ཕྱོགས་ཚོད་ལྟ་འདྲ་འདྲ་ཡིས་དེའི་ཕྱོགས་ཕབ་སྐྲུན་ཡིན་ན་འདོད་རྒྱུ་གི་སེམས་པ་ང་འགྲོ་ཡོད། དེ་རིང་ང་ཚོ་ཡི་སྐུ་མགྲོན་ནི་བོད་ཀྱི་ན་གཞོན་འཁྲབ་ཁྲིད་པ་ལྷག་པ་རྒྱལ་ལགས་རེད། ཐེངས་འདི་ཡི་འཆི་མེད་གླེང་མོལ་གྱི་གངས་ལྗོངས་བརྙན་རིས་ཞེས་པའི་མུ་འབྲེལ་ལེ་ཚན་ནང་དུ། ལྷག་པ་རྒྱལ་གྱིས་གློག་བརྙན་འཁྲབ་ཁྲིད་བྱེད་པའི་གཏམ་རྒྱུད་སྐོར་བཤད་རྒྱུ་ཡིན་པས་ཚང་མས་དུས་ལྟར་གཟིགས་པར་དགའ་བསུ་ཞུ། 2018ལོ་ཡི་ལོ་འགོར་དབང་གྲགས་ཀྱི་ཆུ་ཀླུང་ཞེས་པ་དེར། སྐབས་68པའི་གོ་གླིང་རྒྱལ་སྤྱི་ཡི་གློག་བརྙན་དུས་ཆེན་གྱི་རབས་གསར་པའི་འགྲན་བསྡུར་རྣམ་གྲངས་ནང་ཚུད་ཅིང་། རྒྱལ་ཁབ་39ཡིས་སྒྲིག་འཛུགས་བྱས་པའི་གློག་བརྙན་2000ལྷག་གི་ཁྲོད་ནས་འབུར་དུ་ཐོན་པས། མཇུག་མཐར་ཁོངས་གཏོགས་གློག་བརྙན་14ཡི་གྲས་སུ་ཚུད་པ་མ་ཟད། དེ་ནི་ད་ལོ་ཡི་འགྲན་ཚན་འདི་ནང་དུ་ཚུད་པའི་ཀྲུང་གོའི་གློག་བརྙན་གཅིག་པུ་དེ་རེད། 首先，非常感谢今天这么多人来看这部影片，非常感谢大家的支持以及关注，谢谢大家。 ཟླ་བ་2པའི་ཚེས་21ཉིན། པོ་ལིན་གློག་བརྙན་དུས་ཆེན་གྱི་རིང་ལ་ཐོ་གཏོང་བྱས་ཤིང་། མི་1000ལྷག་ཤོང་བའི་གློག་བརྙན་ཁང་དུ་འདུག་ས་གཅིག་ཀྱང་ལྷག་མེད་པར། ས་གནས་དེ་ན་ཡི་ལྟད་མོ་བའི་དགའ་བསུ་ཆེན་པོ་ཐོབ་པ་རེད། 今天是这部影片的 ད་ཆའི་ད་ལོ་ཟླ་བ་2པ་ནང་ལ། དེ་གློག་བརྙན་འདི་ང་ཚོ་འཇར་མན་གྱི་པོ་ལིན་གློག་བརྙན་དུས་ཆེན་ལ་ཐེངས་དང་པོ་བཏོན་ཡོད་རེད། ཐེངས་དང་པོ་ད་ང་ཚོ་ལྟད་མོ་བའི་མིག་ལམ་དུ་ཕུལ་བའི་དུས་སུ། ལྟད་མོ་བ་དེ་ཚོ་ལ་ལྟ་སྟངས་ཅི་འདྲ་འདུག། གློག་བརྙན་ཐེངས་མ་བཞི་བཏང་ནི་རེད། ད་སྐབས་ཐོག་གི་འདི་འཇར་མན་གི་སྐབས་དེའི་ཧ་གི་མཚོན་རྒྱུ་ན་ཞིག་གི་ད་སྐབས་སུ་ང་འགྲོ་ཅིག་ཡོག་ག་ང་འདྲ་ཐོ་ཡི། ད་ཡིན་ན་ད་ཚང་མ་གི་དུས་སློབ་གྲྭ་གི་བཟོ་ཞིག་གི་རྩ་འཛུགས་དེ་གི་གློག་བརྙན་ན་ལྟ་གི་ཡོང་ད། དེ་ཡི་དང་ན་རང་གི་སེམས་མ་ཞི་བ་གི་སེམས་ཁམས་ད་ཧ་ཅང་ཕ་ནས་གཅིག་ཡིན་ཐ་མོ། རེད་རེད་རེད། དེ་ཡིན་ན་ད་དབང་གྲགས་ཁིར་གི་ཆུ་ལམ་ཟིག་དགོ་ན་འདོད་ལི་ཞིག་གི་ད་ག་ན་ཧི་གོ་ནོ་ར་ད་ཕལ་ཆེར་སྐབས་ཐོག་དེ་འཇར་མན་གི་ཞི་བ་གི་མཚོན་ན་ར་ཞིག་གི་སེམས་ཁམས་དེ་རིགས་ཡོད་མྱོང་ཟིག། དེ་ཡི་དང་ན་ད་སྐབས་ཐོག་དེ་ཞི་བ་ཁ་སྐར་གི་ཁོ་ཚོ་ད་བ་གི་ངེས་ཧ་གི་ན་ཁ་པར་ཟིག་དགོ་ན་འདོད་ལ་ར་ཡང་ཡུ་གི་མི་ཉོ་གི། ད་དེ་གི་ཞིག་གི་དེའི་སེམས་ཁམས་དུ་ཡོད་མྱོང་བ། ཡང་ན་ཧ་གི་ན་ཆུ་གི་ཆུང་ཆུང་ཟིག་དགོ་ན་འདོད་ར་ཡང་དུ་མི་ཉོ་གི། ད་ཟིག་ཞི་བ་ངར་ཚང་མ་གི་དུ་ཅིག་སེམས་ཁམས་ང་འགྲོ་ཅིག་ཡིན་གོ་གི། ད་བྱིས་པ་གི་སེམས་ཁམས་ཟེར་བའི་དུས་སུ། ཁྱེད་རང་གི་ན་ཆུང་དུས་གི་བརྒྱུད་རིམ་འདྲ་དེ་ཅི་འདྲ་ཡིན། ཁྱེད་རང་ཆུང་དུས་ལ་ད་འདི་འདྲ་ཅ་ལག་ཞིག་དགོས་བསམ། དེ་ནས་རེ་བ་དེ་སྐོང་ཐུབ་མེད་དེ་གི་ཁོ་ཐད་ལ་ད་དཀའ་ལས་འདྲ་ཡོད་ཨེ་མྱོང་། ད་བྱུང་གི་སྤྱིར་ཨ་ཟུ་ད་ བྱིས་པ་གི་སེམས་ཁམས་ཟེར་གོ་འདྲ། ད་ཧ་ནི་ཕལ་ཆེར་གཅིག་གཅིག་འདྲ་རེད། ད་གཅིག་དྭངས་གཙང་གི་སེམས་ཁམས་ད་ཕལ་ཆེར་བྱིས་པ་གི་སྐབས་ཐོག་ཏུ་གི་སེམས་ཁམས་གཉིས་ཕལ་ཆེར་ཚང་མ་ཕལ་ཆེར་གཅིག་འདྲ་རེད། དེ་དང་ན་ཡང་འདི་ལྟ་བུའི་གི་སེམས་ཁམས་ཡིད་མྱོང་རྒྱུ་རེད། ང་ཆོ་ཅང་གི་ཆུང་རིང་ཡིན་ན་ད་ལོ་ཚིགས་གོར་ཚ་ཚོ་ད་ལོ་གསར་བ་ད་ཚིགས་གོར་ཚ་ཚོ་ད་བྱིས་པ་དེ་གོན་རྒྱུ་ར་ད་ཡོག་པ་སོ་མ་གོན་ནི་དེ་ཀ་ད་ཧམ་འདྲ་ད་སོ་མ་གོན་ནི་དེ་ཀ་དཔེ་འཇོག་རྒྱུ་ན་ང་ཆོའི་སྐབས་ཐོག་དེ་འབྲོག་ཕྱོགས་རེད་ལ། འབྲོག་ཕྱོགས་ཡིན་ན་འབྲོག་ཕྱོགས་ནས་ད་ཨ་ཕ་ད་རྫོང་ཐོག་སོང་ངས་ཚོང་རྒྱག་ཡི་ད་ལོ་གསར་ཁ་ཕྱིར་འོང་ན་ད་ལ་ར་དེ་ཉོ་ཁ་ཡོད་ན་ར་ད་ཚོང་རྒྱག་ཡི་ཡོང་རུང་གོང་བ་ཁུར་ན་ད་གོན་མི་ཉན་གི་རེད། ལོ་ཚིགས་རེ་གོན་དགོས་ག་སི་གོན་ན་ད་ཡ་ར་བསྡད་བཞག་གི་རེད། ད་ཞིག་གི་དེ་རེ་སྒུག་འདྲ་ཡི་ད་ལ་ད་ནམ་ཟིག་ད་ལོ་འདི་ནམ་ཟིག་ཚིགས་ཟིག་ཉི་མ་རྩིས་ཤིག་གི་ད་དུ་མོ་ད་དུ་ཅང་གི་ད་སེམས་ཁམས་ངས་བལྟས་ན་ཧ་ཅང་གཅིག་ཡིན་གྱི་ད་དབང་གྲགས་དང་དབང་གྲགས་གི་དེ། གནམ་ཨམ་བ་རི་གི་གོ་ནོ་ཁྱིམ་ཡོད་ན་འདོད་གོ་ནོ་ད་དེ་སྐོར་གི་སེམས་ཁམས་ད་ཕལ་ཆེར་གཅིག་ཡིན་གྱི་འདུག་གཙོ་བོ་ང་འགྲོ་ད་སྔར་བཞིན་ད་བྱིས་པ་གི་སེམས་ཁམས་དུ་ལྷན་མ་གི་དྭངས་གཙང་གི་སེམས་ཁམས་དུ་བཤད་གོ་ག་ད་ད་ཧ་ཅང་གཙོ་བོ་འདིའི་ནང་ན་བཤད་ན་འདོད་གོ་ང་འགྲོ་དེ་ཡིན་གྱི་རེད། ད་དེ་མིན་གཞན་པ་གི་ཟུར་ན་ར་ད་ཡང་དཔེ་འཇོག་རྒྱུ་ན་མྱི་ཆེ་གི་འཇིག་རྟེན་ཡང་བྱིས་པ་གི་འཇིག་རྟེན་དུ་གང་མང་གང་མང་གི་ད་འདིའི་བར་གི་འདིའི་འགལ་ཟླ་ལ་སོགས་པ་གང་མང་གང་མང་ཡོད་ནི་ད་ཡོད་རུང་ར། གཙོ་བོ་ང་འགྲོ་གཏམ་རྒྱུད་ཀྱི་གཞུང་རྟ་ང་འགྲོ་བྱིས་པ་གི་སེམས་ཁམས་དུ་ཞིབ་འབྲི་གོ་ནོ་ད་གཙོ་བོ་ཡིན་གྱི་རེད། ཝང་ལིན་རྒྱལ་སྤྱི་ཡི་གློག་བརྙན་དུས་ཆེན་དུ་ཚུད་རྗེས། ད་ལོ་ཡི་ཟླ་བ་3་པར། དབང་གྲགས་ཀྱི་ཆུ་ཀླུང་ཞེས་པ་དེ་ཡང་བསྐྱར་སྐབས་42་པའི་ཞང་ཀང་རྒྱལ་སྤྱི་ཡི་གློག་བརྙན་དུས་ཆེན་གྱི་རབས་གསར་པའི་ཕུལ་བྱུང་གློག་བརྙན་འགྲན་ཚན་ནང་དུ་ཚུད་ཡོད། ཟླ་བ་4་པར་གློག་བརྙན་འདི་པེ་ཅིང་རྒྱལ་སྤྱི་ཡི་གློག་བརྙན་དུས་ཆེན་གྱི་བྱ་དགའ་སྤྲད་པའི་མཛད་སྒོའི་ཐོག་ཏུ། རེ་བས་ཁེངས་པའི་འགྲན་ཚན་གྱིས་ཚང་མས་དགའ་བསུ་ཐོབ་པའི་འཁྲབ་གཞུང་ཞེས་པའི་བྱ་དགའ་ཐོབ། འདི་ལྟར་བྱིས་པའི་འཇིག་རྟེན་མངོན་པར་མཚོན་པའི་གློག་བརྙན་འདི་ལ་ལྟད་མོ་བ་སྔར་ལས་མང་པོའི་དགའ་བསུ་གང་མང་ཐོབ་ཡོད། ད་ཕྱི་གློག་བརྙན་འདི་ཆ་ཚང་དེ་སྒྲིག་བཟོ་བྱས་ཚར་དུས། ཁྱེད་རང་འཁྲབ་ཁྲིད་པ་ཞིག་ཡིན་པའི་ཆ་ནས་ཡིད་ཚིམ་ས་དེ་ཅི་རེད། གློག་བརྙན་ཟིག་མཚོན་ན་ད་ཁིར་གེ་ཅུང་ཡང་སེམས་ནས་ད་ཅིག་ཨ་ཧ་བོ་ད་ཅིག་མ་འདང་ས་འདྲ་འདྲ་ཡོད་ཐ། ད་དུ་མི་དུ་བྱུང་གི་འདོད་ས་ར་ཡོད་ཅོ་ནར་བྱུང་གི་གློག་བརྙན་ཟིག་ཡིན་ན་ར་ཡང་ང་རང་གིས་མཚོན་གྱི་ན་ད་གློག་བརྙན་དང་པོ་རེད། དེ་ཡི་སྟེང་ན་གློག་བརྙན་དང་པོ་ལ་ཁ་ནས་ད་ཅིག་སེམས་ཟིག་ག་ཅིག་ད་འོ་ད་གློག་བརྙན་དང་པོ་ལ་ཁ་ནས་འདི་གི་ཅིག་ཡང་ད་ཐེངས་གློག་བརྙན་གཞུག་ནས་ར་འདི་ཕབ་སྐྲུན་གཞུག་ནས་ར་འདི་པོ་ལིན་གི་གློག་བརྙན་དུས་ཆེན་འདྲ་གར་ཀ་ནར་སོང་གི་དེ་ཡི་སྟེང་ན་རང་གི་སེམས་ཟིག་ག་ར་ད་ཅིག་གློག་བརྙན་དང་པོ་མཚོན་ན་ད་ཅིག་ཡག་པ་ཟིག་བྱུང་བ་ཐ་ང་འདྲ་དུ་མི་འདོད་ཐ། ད་འདི་གཙོ་བོ་མཚོན་གྱི་ན་ཡང་ངི་ཆོ་གི་ང་རང་གི་མཚོན་གྱི་ན་འདི་ཁིར་གི་ཕབ་སྐྲུན་གི་སྡེ་ཁག་གི་མྱི་རེ་རེ་དེ་ར་ཞིག་འབྲེལ་བ་ཡོད་ཀྱི་རེད། ཡང་ངས་དེ་ཚང་མ་ཙི་གེ་ཟིག་དགེ་རྒན་ཨ་མ་ཚེ་བརྟན་གི་དང་མ་གི་ཐར་ལོ་གི་ནང་གི་དཔེ་འཇོག་གྱི་ན་ལས་ད་བརྙན་ལེན་པ་མཚོན་གྱི་ན་ར་རེད། ད་གང་མང་གང་མང་ཟིག་མཚོན་གྱི་ན་དགེ་རྒན་ཨ་མ་ཚེ་བརྟན་གི་མྱི་དེའི་ཐར་ལོ་གི་ནང་གི་མྱི་མང་ཟིག་རེད་ལ། དེའི་སྟེང་ན་ཞིག་གི་ད་གཟོད་བྱང་ཆ་ལྡན་ནོ་མྱི་ཏག་ཏག་རེད་ལ། དེའི་སྟེང་ན་དུ་མི་དུ་གང་མང་ཟིག་མཉམ་འབྲེལ་ཡིན་ནོ་རྒྱུ་མཚན་དེའི་དབང་གི་ར་ཞིག་ཡོད་ཀྱི་རེད་བསམ་གི། རེད་རེད་རེད། དེ་ནི་ད་ང་ཚོ་འདི་གློག་བརྙན་འདི་དེ་ནས་གློག་བརྙན་ཁང་ནས་ལྟ་རྒྱུ་གི་རེ་བ་ཡོད་ལ་རེད། ད་དྲ་ལམ་འདྲ་བརྙན་འཕྲིན་འདྲ་དེའི་ནང་ནས་ར་བཏང་རྒྱུ་རེད། ད་གློག་བརྙན་རྒྱལ་ཡོངས་གི་གློག་བརྙན་ཁང་ནང་ནས་ཞིག་དཀའ་རྒྱུ་རེད་འདུག་གི། ཁིར་གེ་སྒྱུ་རྩལ་གློག་བརྙན་ཟིག་རེད་ལ། རེད་དྲ་ར་ཡང་འདི་རྒྱལ་ཡོངས་གི་སྒྱུ་རྩལ་གློག་བརྙན་ཁང་ལ་དེའི་ནང་ནས་ཕལ་ཆེར་ད་བཏང་རྒྱུ་རེད། ད་སྔ་དངོས་སུ་ད་ཅིག་ཐག་གཅོད་མེད་དྲ་ཕལ་ཆེར་བཏང་ཐུབ་རྒྱུ་རེད། 1989་ལོར་ལྷག་པ་རྒྱལ་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་དུ་སྐྱེས་ཤིང་། བྱིས་པའི་དུས་སུ་གློག་བརྙན་ལ་ཆ་རྒྱུས་ཆུང་བ་ནས། པད་མ་ཚེ་བརྟན་གྱིས་འཁྲབ་ཁྲིད་བྱས་པའི་གློག་བརྙན་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ཅེས་པར་ཐོག་མར་བལྟས་རྗེས། ཁོ་རང་སེམས་གཏིང་ནས་གློག་བརྙན་ལ་དགའ་ཞེན་སྐྱེས་ཤིང་། ད་ལོ་ནི་ལྷག་པ་རྒྱལ་ལ་མཚོན་ན་བརྗེད་དཀའ་བའི་ལོ་ཞིག་རེད། རྒྱུ་མཚན་ནི་ཡུན་རིང་སེམས་སུ་ཉར་བའི་འཁྲབ་ཁྲིད་པའི་ཕུགས་འདུན་དེ་རིམ་བཞིན་མངོན་འགྱུར་བྱུང་ཡོད་ལ། གློག་བརྙན་ལ་དགའ་ཞེན་ཆེ་བའི་ཆོད་སེམས་ཀྱང་སྔར་ལས་ཇེ་བརྟན་དུ་གྱུར་ཡོད། ད་ཁྱེད་རང་གི་ཆ་ནས་བཤད་ན། ཅིག་ཅི་འདྲ་འདྲ་ཞིག་བྱས་ནས་དེ་ནས་ང་ཚོ་གློག་བརྙན་གྱི་ལས་ཀ་འདི་ནང་དུ་ཞུགས་ཡོད་རེད། འདི་མཐོ་འབྲིང་མཐར་ཕྱིན་དུས་ཚ་ཚོ་ད་སློབ་ཆེན་ན་རྒྱུགས་སྤྲད་དུས་ཚ་ཚོ་འདི་མཚོ་སྔོན་མི་རིགས་སློབ་ཆེན་གྱི་འདི་དངོས་ལུགས་སྡེ་ཁག་དེ་རྒྱུགས་སྤྲད་ལས་ད་དེ་རྒྱུགས་འཕྲོད་སོང་གི་དུ་སོང་ནི་རེད། དེ་ཡིན་ན་ར་དེ་ཡང་རྒྱུགས་འཕྲོད་ནོ་ལོ་དེ་ད་མ་སོང་བ་ཟེར་གོ་འདྲ། སློབ་ཆེན་ན་མ་སོང་བ་ད་ཐད་ཀར་གི་ཡང་གློག་བརྙན་སྦྱང་གི་འགྱོ་རྒྱུ་ཟེར། ཨོ། དེ་སློབ་གྲྭ་ཆེན་མོ་དེ་རྒྱུགས་སྤྲད་ཚར་དུས། ཨོ་ལེ་ཚར་དུས། མ་སོང་བ་རེད། མ་སོང་བ་རེད། ད་མ་སོང་བ་ད་དེ་སོང་ངས་སློབ་ཆེན་ན་མི་འགྱོ་ཟེར་ད། དེ་ན་ཡིན་དུས་ཁྱེད་རང་ཚོ་རྒྱབ་སྐྱོར་ཡོད་རྒྱུ་མ་རེད་པ། ད་མི་ང་ཟིག་གི་ད་ཁྱོད་དུ་ཆི་ཟིག་ནས་ད་ཞིག་གི་ཟེར། ཞིག་གི་ད་ཨ་གི་ད་ཅིག་ད་དུ་ཆི་ཟིག་ནས་ན། ཞིག་འདང་རྒྱག་དགོས་ཀྱི། ད་སློབ་ཆེན་ན་རྒྱུགས་འཕྲོད་རྒྱུ་དཀའ་མོ་རེད་ན། རེད། ཁྱོད་སློབ་ཆེན་ན་རྒྱུགས་འཕྲོད་སོང་ན་ཁྱོས་སློབ་ཆེན་ནི་བ་གི་མི་འདོན་ཟིག་ཡང་གློག་བརྙན་སྦྱང་རྒྱུ་ཟིག་ན་ཨ་ར་ད་ཞིག་འདང་རྒྱབ་ཟིག་ཡུ་ཡིན་ན་ར་ཞིག་གི་ད་ཕྱིར་གི་ཞིག་འདང་རྒྱབ་ཟིག་དེ་ཡི་ད་དེ་ན་ར་ད་ཞིག་གི་རང་གི་སེམས་ཐག་བཅད་དེ་གི་ད་ངས་ཡང་ངས་གློག་བརྙན་སྦྱང་རྒྱུ་དེ་ཟིག་ད་ཐད་ཀར་གི་ད་སི་ར་ངས་གློག་བརྙན་སྦྱང་དུ་ཟིག་རེད། ད་མགོ་མ་མགོ་ཡོང་རིས་ཚ་ཚོ་དཔེ་རྒྱུ་ན་ཡོང་ངས་ག་ནས་ཙིག་གི་ཟིག་བསྡད་ནི་རེད། གློག་བརྙན་གི་ཕྱོགས་ནས་དེ་ནས་ད་ཡང་དགེ་རྒན་ན་ཐུག་དགེ་བ་མ་སེར་ཐུ་ན་བཟོ་ཐུག་དེ་ནས་དགེ་རྒན་གི་ད་ཁྱོད་སོང་རྩོམ་རིག་གི་ཕྱོགས་བཟོ་སྦྱང་ན་ཧྲ་གི་སི། ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་ནང་སོང་ཅིག་རྩོམ་རིག་གི་ཕྱོགས་སྦྱང་། དེ་ནས་རྩོམ་རིག་གི་ཕྱོགས་སྦྱང་གི་ཚར་ནོ་ཞིག་ནས་ད་འོར་གི་པེ་ཅིན་གློག་བརྙན་སློབ་གླིང་གི་འདི་དངོས་གཞི་འཕར་ཁོ་ནོ་གི་དེ་རྒྱུགས་བླངས་ངས་གཉིས་ནས་གསུམ་དེ་བསྡད་ལས་དེ་ནས་ད་ཨ་གི་ཡང་དུམ་ཟིག་རེད། པེ་ཅིན་གློག་བརྙན་སློབ་ཆེན་གྱི་འཁྲབ་ཁྲིད་སྡེ་ཁག་ལ་སློབ་སྦྱོང་བྱས་པའི་ལོ་འགའ་ཡི་རིང་ལ། ལྷག་པ་རྒྱལ་གྱིས་གསར་རྩོམ་བྱས་པའི་བརྙན་ཐུང་མང་པོ་ལ་གདེང་འཇོག་ཡག་པོ་ཐོབ་ཡོད་པ་མ་ཟད། གློག་བརྙན་ཐར་ལོ་དང་། སྐབས་དེར་ལོ་8་སྐྱེས་པ་ཚོ་གི་ལག་བསྟར་འཁྲབ་ཁྲིད་པའི་འགན་ཁུར། ལོ་མང་པོ་ཡི་རིང་ལ་གློག་བརྙན་འཁྲབ་ཁྲིད་བྱེད་པའི་བགྲོད་ལམ་ཐོག་ཏུ། ཉམས་མྱོང་མང་པོ་བསགས་པ་དང་གོམ་པ་རེ་རེ་བཞིན་མདུན་སྐྱོད་བྱས་དང་བྱེད་བཞིན་ཡོད། དེ་འདྲ་གི་བརྒྱུད་རིམ་དེ་གིས་ཁྱེད་རང་དེ་རིང་གི་བརྩམས་ཆོས་འདི་ལ་ད་ཕན་པ་ཅི་འདྲ་འདྲ་ཡོད་ཟེར། ད་བྱུང་གི་ཐོག་མར་དགེ་རྒན་ཨ་མ་ང་གཉིས་ཀ་ངོ་ཤེས་རིས་ས་ཚོ་ཙིག་ཟིག་སྔ་མོ། ད་དེ་ཡི་ཐོག་ན་དེ། ད་ང་དགེ་འདི་པེ་ཅིན་གློག་བརྙན་སློབ་གླིང་ནང་ན་གློག་བརྙན་སྦྱང་གོ་རིས་སྐབས་ཐོག་དེ་ར་དགེ་རྒན་གི་ད་ཡར་མར་གི་གློག་བརྙན་གི་ཕབ་སྐྲུན་གི་ད་ཡུལ་དངོས་དེ་ཞིག་གི་ད་ག་རང་ན་སོང་འདི་སོང་ཟིག་ཞིག་གི་ཁིར་གི་འདི་ངོ་སྤྲོད་ལས། དེ་གི་ད་དེ་མོ་གློག་བརྙན་ཅིག་མང་ནང་སོང་ཞིག་གི་རོགས་སྐྱོར་ད་གང་མང་ཟིག་ཐོབ་ཡོད་ཁི་ཡ། ལྷག་པར་དུ་ནང་གི་དཔེ་འཇོག་རྒྱུ་ན་མི་སྣ་གི་འདི་ཕབ་སྐྲུན་གི་བརྙན་ལེན་པ་ཡིན་གྱི་ན་མཚོན་གི་ད་དེ་གཞན་པ་གི་རེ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 ་བཞིན་གི་སྡེ་ཁག་རེ་རེ་གི་མྱི་དེ་འབྲེལ་འདྲིས་གི་སྟེང་ལ་ཁ་ཡིན་ན་ཆོག་གི་གང་མང་གང་མང་ཟིག་གི་ལ་ཁ་ད་ཞིག་གི་རང་གི་ཉམས་མྱོང་ད་ཕུན་སུམ་ཚོགས་པ་ཟིག་ཡོད་ཐལ། གཞི་ཞུ་ད་ང་ཚོ་ད་སོང་ཡིན་ན་གཅིག་ནས་སྤྱི་ཚོགས་འཕེལ་རྒྱས་འགྲོ། གཉིས་ན་ད་ང་ཚོ་དྲ་བ་དེ་དྲ་ལམ་དེ་འཕེལ་རྒྱས་འགྲོ་བའི་དུས་སུ། ད་ང་ཚོ་བོད་པའི་ཡིན་ན་འདྲ་བོད་པ་ས་ཆ་ཡིན་ན་བོད་པའི་རྒྱུ་ཆ་གི་ད་འདི་འདྲ་གི་གློག་བརྙན་དང་བརྙན་ཐུང་མང་པོ་ཞིག་ང་ཚོ་ལྟ་རྒྱུ་ཡོད་དོ། ཡོད་གི། དེ་ན་ཡིན་དེ་ད་འདི་འདྲ་གི་རྣམ་པ་དེ་ལ་ཁྱེད་རང་ལྟ་སྟངས་ཅི་འདྲ་འདྲ་ཡོད། ད་ང་རང་གི་འདང་རྒྱག་རྒྱུ་ན་སུ་གོ་ནི་འདྲ། ད་གློག་བརྙན་ན་དུ་དགའ་ནོ་རྐྱང་རྐྱང་ཟེར། ཀིར་གེ་སོང་། ཆེད་ལས་གི་དཔེ་འཇོག་རྒྱུ་ན་གློག་བརྙན་གི་གོ་རིམ་དུ་བརྒྱུད་ལས། ད་རིམ་པ་རིམ་པ་ཟིག་མང་ཟིག་དཔེ་འཇོག་རྒྱུ་ན་གློག་བརྙན་ཕབ་སྐྲུན་ཟིག་བཀོད་རྒྱུ་ན་ད་བརྙན་ལེན་པ་ར་ང་ཡིན། འཁྲབ་ཁྲིད་པ་ར་ང་ཡིན། འོ་ད་དཔེ་འཇོག་རྒྱུ་ན་སྒྲིག་སྦྱོར་ཡིན་ནོ་ར་ང་ཡིན། ད་མྱི་གཅིག་གི་དཔེ་འཇོག་རྒྱུ་ན་ལས་གནས་མང་ཟིག་ཁུར་བཏང་ཡིན། རེད། འོ་དེ་སྟེང་ད་མྱི་ཉུང་ཉུང་དེ་སྟེང་ན་ཡང་མྱི་གཅིག་གི་མཚོན་རྒྱུ་ན་མྱི་གཅིག་གི་ཧ་གི་དེ་ནུས་པ་དེ་ཡང་ཚད་ལོག་གི་རེད་ལ། དེ་ཁ་ཕྱོགས་དུ་དུ་ས་བོ་ཚོགས་ན་མི་རག་ད་ཁྱེད་རང་གི་ཁྱེད་དང་འདྲ་བའི་གི་ན་གཞོན་གི་གློག་བརྙན་ལས་རིགས་ལ་དགའ་ཞེན་ཆེ་བའི་གི་གྲོགས་པོ་རྣམས་ལ་སྐད་ཆ་ཅིག་བཤད་དགོས་ན་ཁྱེད་ཅི་འདྲ་བཤད་ཀྱི་ཡོད། སེམས་ཤུགས་བརྟན་པོ་ཟིག་དགོས་གི། ཞིག་གི་ད་སེམས་ཤུགས་བརྟན་པོ་ཟིག་དགོས་གི། ཞིག་གི་ད་ཞིག་གི་གློག་བརྙན་ལས་རིགས་འདི་ཞིག་དང་ཟིག་ད་དཔེ་འཇོག་རྒྱུ་ན། ང་ཚོ་གློག་བརྙན་ལས་མཚམས་ཟིག་ཐོན་ན་ད་ཅིག་ད་ཁྱི་མང་བ་གི་དཔེ་འཇོག་རྒྱུ་ན་ད་དཀའ་ཁག་གང་མང་ཟིག་ཐུག་སོང་ད་འོ་ད་འདི་ལ་འཇག་རེད་པ་ཨ་ཟེར་གི་དཔེ་འཇོག་རྒྱུ་ན། ཡང་སྔོན་ན་གློག་བརྙན་དགའ་གི་ཟིག་ཡང་དེ་ནས་གཞན་པ་གི་ལས་རིགས་ཤིག་སོང་ན་ད་ཞིག་གི་དཀའ་རྒྱུ་རེད། ད་གཞུང་གི་གློག་བརྙན་ཞིག་གི་དཀའ་ཁག་ཆི་ཟིག་འཕྲད་ན་རང་གི་སེམས་ཤུགས་བརྟན་པོ་བཟུང་གི་ཞིག་གི་ད་ངེས་ངེས་ད་གློག་བརྙན་འདིའི་ཕྱོགས་ནས་ཁྲ་ལ་ཡི་ཅི་ཡིན་ད་རང་གི་ངེས་ངེས་དཀའ་ཁག་ཆི་ཟིག་འཕྲད་ན་ར་ཤི་རི་ཡི་ཅི་ཡིན་ཟིག་དེ་སེམས་ཤུགས་དོ་ཡོད་དང་ན། ད་སྔར་བཞིན་ནམ་ཡིན་འགྲོ་ད། རེད་རེད། ཡོད་པ་ཚོ་ཡོང་ཆེད།